བོད་མི་ཡོངས་ཀྱི་མགོན་སྐྱབས་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་ཁམས་གསུམ་ཆོས་ཀྱི་རྒྱལ་པོ། དོན་གྱི་ལྷན་དུ་མཚན་ནས་སྨོས་ན་བདག་གི་མཁན་རིན་པོ་ཆེ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ། སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པ་འདི་དཔལ་བཟང་པོ་མཆོག་གི་སྐུ་ཡི་འཁྲུངས་སྐར་ཉིན། སྐུ་མགྲོན་གྱི་གཙོ་བོ་སྐྱབས་རྗེ་ཀུན་བདེ་གླིང་མཆོག་སྤྲུལ་རིན་པོ་ཆེ་མཆོག་དང་། ཁ་བ་གངས་ཅན་པའི་སྲས་མོ། མངའ་སྡེ་གྲོས་ཚོགས་འཐུས་མི་བུ་ཁྲིད་དཀར་པོ་མཆོག་གཙོས་པའི་ད་རིང་འདི་ལ་ཕེབས་ཀྱི་པའི་མི་རབས་རྒན་པ་ཚོ་དང་ཆོལ་གསུམ་སྤུན་ཟླ་རྣམ་པ། དམིགས་བསལ་བླ་མ་གཅིག་གི་སློབ་མ་རི་བོ་ཧི་མ་ལ་གི་ཕྲུ་གུ་ཕོ་མོ་ཡོངས་ལ་ཡ། ཐོག་མར་ཆ་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། ད་རིང་རྩ་བའི་ཤེས་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་འཁེལ་བསྡད་ཡོད་རེད། ཨ་ནི་གོང་དུ་སྐུ་མགྲོན་གཙོ་བོ་དང་རྣམ་པ་ཚོ་གང་གིས་ཀྱི་བཀའ་མོལ་གསུངས་པ་གཞི་ལ་བཞག་པའི་ཐོག་ནས། ད་རིང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་སྐབས་ལ་ཡང་ང་རང་ཚོ་གི་སྤྱི་ཡོངས་ཀྱི་ཐོག་ནས་ལས་འགན་ཁ་ཤས་ཅིག་རྣམ་པ་ཚོ་ལ་དྲན་སྐུལ་ཞུ་དགོས་པ་དྲན་སོང་། ང་རང་ཚོ་གི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སྒྲུབ་ཟེར་དུས་སྒང་ལ་ཡ། རང་ཉིད་ཀྱི་འདོད་ཕྱོགས་དེ་སྒྲུབ་མ་སྒྲུབ་ཙམ་མ་ཡིན་པ། གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བཙན་བྱོལ་ལ་ཐོག་མ་1960་ཡས་མས་ནས་སླེབས་པའི་སྐབས་ལ་དགོངས་གཞི་ཆེན་པོ་གསུམ་ཡོད་རེད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་དང་པོ་དེ། བོད་པའི་གཞིས་ཆགས་ཟུར་དུ་བཙུགས་ཡ། བོད་པའི་གཞིས་ཆགས་ཟུར་དུ་བཙུགས་པའི་ཐོག་ནས་བོད་པའི་ཡ་རབས་བཟང་སྤྱོད་དེ་ཚོ་མ་ཉམས་རྒྱུན་འཛིན་གནས་ཐུབ་ཡག་གི་ཆེད་དུ་གཞིས་ཆགས་ཟུར་དུ་བཙུགས་ཡོད་རེད། དེ་བྱེད་དུས་མི་ལོ་60འི་རྗེས་ལ་ཕྱིར་འཐེན་བྱེད་དུས་གོང་ས་མཆོག་གི་རླབས་ཆེན་གྱི་དགོངས་གཞི་གཞིས་ཆགས་ཟུར་དུ་བཙུགས་ཡག་དེ་ང་ཚོས་རྒྱུན་འཛིན་ག་ཚད་ཅིག་བྱེད་ཐུབ་ཡོད་རེད། དེ་ལ་ཤུགས་སྣོན་ག་ཚད་ཅིག་བརྒྱབ་ཡོད་རེད། ག་ཚད་ཅིག་བརྩི་བཀུར་གནང་ཡོད་རེད། དེ་ང་རང་ཚོ་སོ་སོ་ལ་དྲི་རྟགས་གནང་དགོས་ཡག་དེ་ཆགས་བསྡད་ཡོད། གཉིས་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གཞུང་གིས་ནེ་རུ་ལ་ཡང་བཀའ་འཁྲོལ་དང་འབྲེལ་བའི་ཐོག་ནས་བོད་པའི་སྐད་དང་ཡི་གེ་སྦྱོང་ཡག་གི་ཆེད་དུ་བོད་པའི་སློབ་གྲྭ་ཟུར་དུ་བཙུགས་ནས་དཀའ་ལས་བསྐྱོན་ནས་མི་ལོ་60འགྲོ་ཡོད། མི་ལོ་60གི་རྗེས་ལ་ཡང་ང་རང་ཚོ་གི་མི་རབས་གཞོན་པ་ཚོ་ཡར་སླེབས་དུས་སྒང་ལ་ཡང་སློབ་གྲྭ་དེ་ཚོ་རྒྱུན་འཛིན་ག་ཚད་ཅིག་བྱེད་ཐུབ་ཡོད་རེད། བོད་པའི་སྐད་དང་ཡི་གེ་གི་ཐོག་ནས་ང་ཚོ་རང་རྐྱ་འཕེར་བ་ག་ཚད་ཅིག་བྱུང་ཡོད་རེད། དེ་རང་གཞན་གང་ག་གི་སྙིང་ཁ་ལ་ལག་པ་བཞག་ཡག་གི་དུས་ཚོད་དེ་ཤར་བསྡད་ཡོད། གསུམ་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཆོས་ལྡན་ཞིང་ཁམས་འདི་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དགོན་སྡེ་དེ་ཅིག་རྒྱུན་འཛིན་དགོས་ཀྱི་ཡོད་པ། འོ་དེ་འདྲའི་གི་རླབས་ཆེན་གྱི་ཐོག་ནས་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་བླ་ཆེན་རྣམ་པ་ཚོས་ཀྱི་བཀའ་སྒྲུབ་པའི་ཐོག་ནས་བཙན་བྱོལ་ནང་ལོགས་ལ་མི་ལོ་60འི་རིང་ལ་ཡང་རིས་སུ་མ་ཆད་པའི་ཆོས་བརྒྱུད་ཁག་གི་དགོན་སྡེ་དེ་ཁྲ་ཚུགས་ཚུགས། དེ་ལ་སློབ་སྦྱོང་བྱེད་མཁན་ཡོད་པ་དེ་འདྲའི་ཆགས་ཡོད། ཡིན་ནའི་མི་ལོ་60གི་རྗེས་ལ་ཡ་རྒྱ་ནག་གཞུང་གི་དམ་དྲག་འོག་ལ་ཡ་བོད་ལ་ཚེ་གྲྭ་རྒྱུན་ཕེབས་ཡ་ཁག་པོ་ཞེ་དྲག་བྱུང་ཡོད། དེ་བྱེད་དུས་བཙན་བྱོལ་ནང་ལོགས་ལ་ཡ་བོད་པའི་ཆོས་དེ་གལ་ཆེན་པོ་ཞེ་དྲག་རེད། ལོ་སྟོང་ཕྲག་ཡིན་ན་གནས་དགོས་ཀྱི་རེད། དེ་རྒྱུན་འཛིན་བྱེད་མཁན་གྱི་གྲྭ་བཙུན་ངེས་པར་དུ་དགོས་ཀྱི་རེད་བསམ་པའི་ཐོག་ནས་སེམས་ཤུགས་ཀྱི་ཐོག་ནས་སྤུ་གུ་ག་ཚད་ཅིག་དགོན་སྡེ་ཁག་ལ་ཡ་བཏང་ཡག་གི་འབད་བརྩོན་བྱས་ཡོད་རེད། སྐུལ་སློང་ཁུར་ཡོད་རེད། རྒྱལ་བ་རིན་པོ་ཆེ་ཐོག་རེ་དེ་ལ་ཡ་ག་ཚད་ཚད་ཅིག་བཀའ་སྒྲུབ་ཡོད་རེད། དེ་ང་རང་ཚོ་ཆ་ཚང་གི་ལག་པ་སྙིང་ཁ་ལ་བཞག་ཡག་གི་དུས་རབས་འདི་འདྲའི་ཅིག་ལ་ཆགས་བསྡད་བཞག་ཟེར་ནས་ཞུ་ཡ་དེ། དེ་གི་རྗེས་ལ་ཡ་རྩ་བའི་གོང་ས་སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་རམ་ས་ལ་རི་མཐོ་མཐོ་དེ་ལ་ཡ་མི་ལོ་60འི་རིང་ལ་བཞུགས་ཀྱི་ཡོད་རེད་དེ། ང་ཚོའི་བོད་པའི་གཏམ་དཔེ་ལ་ཡོད་པ་ནང་བཞིན་གསེར་ས་འོག་ལ་ཡོད་ན་འོད་ནམ་མཁའ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྒྱུད་ཀྱི་བྱམས་པ་དང་བརྩེ་བའི་བདག་ཉིད་དེ་འཛམ་བུ་གླིང་ལ་ཕར་ཉི་མ་ནང་བཞིན་ཁྱབ་ཡོང་དུས་སྒང་ལ་ཡ་ཞི་བདེའི་གཟེངས་རྟགས་གཙོས་པའི་ཨ་རིའི་གསེར་གྱི་རྟགས་མ་གཙོས་པའི་གཟེངས་རྟགས་བརྒྱ་ཕྲག་མང་པོ་ཕུལ་བསྡད་ཡོད། འཛམ་བུ་གླིང་གི་ནང་ལོགས་ལ་ཡ་ཤེས་ཡོན་པ་མང་པོ་ཅིག་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་དེ་ཚོ་ལ་ཡ་སློབ་སྦྱོང་བྱེད་དགོས་ཡོད། དེ་བྱེད་དུས་སྒང་ལ་བཀའ་སློབ་སྦྱོང་བྱེད་སའི་ནང་ལོགས་ལ་ཡ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཐུགས་ཀྱི་དམ་བཅའ་ཆེན་པོ་བཞེས་ཡོད། ང་འགྲོ་བ་མི་གཅིག་ཡིན་པའི་ཆ་ནས་འགྲོ་བ་མི་ཡི་སྤྱི་ཚོགས་ནང་ལོགས་ལ་བདེ་དོན་སྤྲོད་དགོས་ཀྱི་འདུག་ཟེར་དེ་རེད། དེ་གི་སྐབས་ལ་ང་རང་ཚོ་རང་སོ་སོ་གི་ངོས་ནས་འགྲོ་བ་མི་ཡིན་པའི་ཆ་ནས། འགྲོ་བ་མི་ཡི་སྤྱི་ཚོགས་ལ་ཡོད་པའི་ཆ་ནས་འགྲོ་བ་མི་ཡི་སྤྱི་ཚོགས་ཀྱི་བདེ་དོན་བྱེད་མ་ཐུབ་ན་ཡང་། སོ་སོའི་གི་ཁོར་ཡུག་དེ་ལ་གནས་པའི་ཁོར་ཡུག་དེའི་ནང་ལོགས་ལ་འཆམ་མཐུན་སྤྲོད་ཡག་དང་བདེ་སྐྱིད་སྤྲོད་ཡག་གི་འགན་ག་ཚད་ཚད་ཅིག་འཁུར་གི་ཡོད། གནས་སྟངས་གཅིག་དེ། གནས་སྟངས་གཉིས་པ་དེ་གོང་ས་མཆོག་གིས་ང་ཆོས་པ་བ་ཅིག་ཡིན་པའི་ཆ་ནས་ཆོས་ལུགས་ཕན་ཚུན་མཐུན་ལམ་རྡོག་རྩ་གཅིག་སྒྲིལ་སྤྲོད་དགོས་ཀྱི་འདུག་ཟེར་དུས། ང་རང་ཚོ་གང་ག་ཆོས་བྱེད་མཁན་ཅིག་ཡིན་པའི་ཆ་ནས་ཆོས་ལུགས་ཕན་ཚུན་ལ་ཡང་གུས་བརྩི་ག་ཚད་ཚད་ཅིག་གནང་གི་ཡོད། ཆོས་ལུགས་ཟེར་དུས་ང་ཚོ་བོད་པའི་ཆོས་ལུགས་སྐད་ཆ་མ་རེད། འཛམ་བུ་གླིང་གི་ནང་ལོགས་ལ་ཡང་ཆོས་ལུགས་ཕན་ཚུན་ལ་ཡང་གུས་བརྩི་དང་འཆམ་མཐུན་སྤྲོད་ཡག་གི་ག་ཚད་ཚད་ཅིག་ཤུགས་སྣོན་རྒྱག་གི་ཡོད། གསུམ་པ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ང་བོད་པ་ཅིག་ཡིན་པའི་ཆ་ནས་བོད་པའི་གི་འཐབ་རྩོད་དེ་ངས་འགན་ཡོད་རེད། ཤུགས་སྣོན་རྒྱག་གི་ཡིན་གསུངས་པ་རེད། དེ་གསུངས་པ་ནང་བཞིན་ང་ཚོ་གང་ག་བོད་པ་ཅིག་ཡིན་པའི་ཆ་ནས། ཁ་བ་གངས་ཅན་ལྗོངས་ཀྱི་གཅེས་པའི་ཤ་ཁྲག་གཅེས་པ་ཅིག་ཡིན་པའི་ཆ་ནས། གཞིས་བཞུགས་བོད་མི་ཚོས་ཉི་མའི་ཆོས་ལ་མཚན་མོ་མ་ཆད་པར་བསྡད་པ་དེ་ལ་ཡ་ང་ཚོས་འགན་ག་ཚད་ཚད་ཅིག་འཁུར་གི་ཡོད། ཐུགས་རེ་ག་ཚད་ཅིག་གནང་གི་ཡོད། ལས་འགུལ་ག་ཚད་ཅིག་སྤེལ་གི་ཡོད། དེ་ང་དང་ཁྱོད་མེད་པ་བྱས་ནས་ང་རང་ཚོ་ཆ་ཚང་གདོང་གཅིག་བརྒྱབ་པའི་ཐོག་ནས་ས་གནས་བཏང་ནས་ལག་པ་སྙིང་ཁ་ལ་བཞག་པ་ཡིན་ན་ག་ཚད་ཚད་ཅིག་གནང་ཡོད། དེ་གནང་མེད་པ་ཡིན་ན་ཨ་ནི་རྟག་ཏུ་ཡང་ཕ་རོལ་པོ་ལ་མཚན་ཤས་བཟོ་ཡག་གི་ཆེད་དུ་གོང་ས་མཆོག་གིས་བཀའ་བརྩི་དགོས་མི་འདུག་བརྩི་དགོས་མི་འདུག་ཟེར་ཡ་དེ་རིན་ཐང་ག་ཚད་ཚད་ཅིག་སླེབས་ས་རེད། དེ་ད་ད་ལྟ་བཙན་བྱོལ་སྤྱི་ཚོགས་ལ་དགོངས་པ་བཞེས་ཡ་དུས་ལ་བབ་འདུག་གནས་སྟངས་བཞི་པ་དེ་གོང་ས་མཆོག་གི་ཐུགས་ཀྱི་དམ་བཅའ་བཞི་པ་དེ་རེད། རྒྱ་གར་གྱི་གནའ་བོའི་རིག་གཞུང་བསྐྱར་གསོ་ཟེར་ཡ་དེ་རེད། རྒྱ་གར་གྱི་གནའ་བོའི་རིག་གཞུང་ཟེར་ན་ནཱ་ལེནྡྲ་ལས་བརྒྱུད་པའི་སེམས་ཁམས་རིག་པ། སེམས་ཁམས་ཚན་རིག་དེ་རེད། སེམས་ཁམས་རིག་པ་ཟེར་ན་དམིགས་བསལ་ཡོད་མ་རེད། བོད་བརྒྱུད་ནང་བསྟན་ལས་བཤད་པའི་སློབ་སྦྱོང་བྱེད་ཡ་དེ་རེད། དེ་གི་སྐོར་ལ་ང་ཚོས་ཐུགས་རེ་ག་ཚད་ཅིག་གནང་གི་ཡོད་རེད། དེ་བྱེད་དུས་སྐོར་ལ་ངས་རྣམ་པ་ཚོ་གང་ག་ལ་ཡ་ལག་གཉིས་ཐལ་མོ་སྦྱར་ནས་ང་རང་ཚོ་གང་ག་བླ་མ་གཅིག་གི་སློབ་མ། ཁ་བ་གངས་ཅན་གྱི་ལས་དབང་གཅིག་པའི་ཤ་ཁྲག་གཅིག་པའི་སྤུན་ཟླ་གི་འདུ་ཤེས་ཡོད་པའི་ཐོག་ནས་གོང་ས་མཆོག་གི་བཀའ་དེ་མི་རབས་རྒན་པ་རིམ་པས་རྫོགས་འགྲོ་གི་ཡོད་རེད། ད་ང་ཚོ་གཞོན་སྐྱེས་ཚོ་གིས་ག་འདྲས་ཟེར་ནས་འགྲོ་ག་ག་འདྲས་ཟེར་ནས་གནང་ག་དེ་ཡང་ནས་ཡང་དུ་སེམས་པ་ལ་འཁོར་རོགས་གནང་ཟེར་དེ་ཐོག་མ་གི་ངེད་ཀྱི་འབོད་སྐུལ་ཡིན། གཉིས་པ་དེ་ང་ཚོ་བཙན་བྱོལ་བ་ཆགས་བསྡད་ཡོད་རེད། གཞིས་བཞུགས་བོད་མི་ཚོ་གིས་ཉི་མའི་ཆོས་ལ་མཚན་མོ་མ་ཆོད་པའི་གནས་སྟངས་དེའི་འོག་ལ་ཡང་མི་རབས་གཞོན་པ་157གྱི་སྐུ་གཟུགས་མཆོད་མེ་ཕུལ་ཚར། ཁོ་ཚོས་སྐུ་གཟུགས་མཆོད་མེ་ཕུལ་བ་དེ་ང་འགྲིག་གི་མི་འདུག་ངའི་ནང་མི་འགྲིག་གི་མི་འདུག་ཟེར་ནས་མ་རེད། རྒྱ་ནག་གཞུང་གི་མ་པིན་ཧམ་པ་ཁྲེལ་སོང་དེ་འདྲའི་གི་བཙན་གནོན་དེ་གི་འོག་ལ་ཡ་རང་གི་གཅེས་པའི་ཚེ་སྲོག་དེ་བློས་གཏོང་བྱས་ནས་ཡོང་གི་ཡོད། དེ་འདྲའི་གི་བློས་བཏང་བྱས་པའི་སྐབས་ལ་ཡ་ང་ཚོ་བཙན་བྱོལ་ལ་ཡོད་པའི་མི་རབས་རྒན་གཞོན་བར་གསུམ་གྱི་ཐོག་ནས་རང་ཉིད་ཀྱི་ནུས་པ་ལ་དཔག་པའི་རང་ཉིད་ཀྱི་ཤེས་ཡོན་ལ་དཔག་པའི་རྒྱལ་སྤྱི་གི་སྡིངས་ཆ་གི་ཐོག་ནས་རྒྱལ་སྤྱི་གི་སྤྱི་ཚོགས་ནང་ལོགས་ལ་ལས་འགུལ་ག་ཚད་ཅིག་སྤེལ་གི་ཡོད། སྐད་འབོད་ག་ཚད་ཅིག་རྒྱག་གི་ཡོད། དེ་ང་ཚོ་གང་ག་གི་དགོངས་པ་བཞེས་དགོས་ཡ་དུས་ཚོད་རེད་མ་གཏོགས་ངས་བྱས་ཡིན་ཁྱོས་བྱས་མི་འདུག་ཁོའི་ཤོག་ཁག་གིས་བྱས་འདུག་ཁོ་ཚོའི་ཤོག་ཁག་བྱས་མི་འདུག་རྩ་བ་ཉིད་ནས་ཞུ་གི་མེད། ད་རྣམ་པ་ཚོ་གི་ཡར་མར་འཐེན་མ་འགྲོ་བར་དུ་ང་རང་ཚོའི་ཆ་ཚང་ལས་དབང་གཅིག་པ། སྐྱབས་བཅོལ་གཅིག་པ། བླ་མ་གཅིག་གི་སློབ་མ། 1959ལ་ཡ་རྒྱ་ནག་གཞུང་གིས་མེ་མདའ་བསྟན་ཡོང་དུས་ཁ་ལ་ཆོལ་ཁ་གི་སྐད་ཆ་ཡོད་མ་རེད། ཆོས་བརྒྱུད་ཀྱི་སྐད་ཆ་ཡོད་མ་རེད། ང་རང་ཚོ་ཆ་ཚང་ཡར་ལྟ་ན་གནམ་མར་ལྟ་ན་ས་བྱས་ནས་སླེབས་མཁན་གཅིག་པ་གཅིག་རྐྱང་རེད། དེ་ཡིན་དུས་གང་ལ་ང་ཚོ་ད་ལྟ་ཆ་ལ་ཡིན་པ་ཡིན་ན་ཡང་མཐུན་རིས་མེད་པའི་ཐོག་ནས་ཕྱོགས་རིས་མེད་པའི་ཐོག་ནས་ང་རང་ཚོ་གི་རྩ་དོན་གྱི་ཆེད་དུ་ག་རེ་བྱེད་ག་འཐབ་རྩོད་ཀྱི་ཆེད་དུ་ག་རེ་བྱེད་ག་མཐུན་སྒྲིལ་གྱི་ཆེད་དུ་ག་རེ་བྱེད་ག་ཟེར་དེ་ལས་གཞི་དེ་རེད། དེ་ཡིན་དུས་གང་ལ་ཡ། བོད་ཆོལ་ཁ་གསུམ་པོ་དེ་མཐུན་སྒྲིལ་དགོས་ཀྱི་འདུག་ཟེར་ཡ་དེ་ང་འདྲ་བོ་ཅིག་གི་ནུས་པ་གིས་ཐོན་གྱི་མ་རེད། རྣམ་པ་ཚོ་ལ་ཡ། ང་རང་ཚོ་གི་བླ་མ་གཅིག་ཡིན་པ་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཡང་ནས་ཡང་དུ་གསུང་གི་ཡོད་རེད། དཔལ་རྒྱལ་བ་ཀརྨ་པ་མཆོག་གིས་ཡང་ནས་ཡང་དུ་གསུང་གི་ཡོད་རེད། ད་ཉིན་ཆ་འདི་ལ་ཡ། སྐྱབས་མགོན་གོང་མ་ཁྲི་ཆེན་མཆོག་གིས་བོད་ཆོལ་ཁ་གསུམ་གལ་ཆེན་པོ་ཡིན་པ། མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པའི་བཀའ་སློབ་གནང་ཡོད་རེད། ང་ཚོ་གང་ག་བླ་མ་གཅིག་གི་སློབ་མ་རང་གི་ཐོག་ནས་ཆོས་ཞུས་ཡོད་རེད། དེ་གང་ག་གིས་གསན་ཡོད་རེད། ཨ་ནི་དམིགས་བསལ་སྐུ་མགྲོན་སྐྱབས་རྗེ་ཀུན་བདེ་གླིང་རིན་པོ་ཆེ་མཆོག་གིས་ཡིན་པ་ཡིན་ན་ཡང་ང་ཚོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་དགོས་ཀྱི་ཡོད་པ་དེ་ད་རིན་པོ་ཆེ་རྣམ་པ་ཚོ་གིས་ཆོས་ཞུ་གི་ཡོད་རེད། ངས་ནུས་པ་ཐོན་གྱི་རེད་དྲན་གྱི་འདུག་དེ་བྱེད་དུས་གང་ལ་ཡ། རང་སོ་སོ་གི་བླ་མ་བསྟེན་ས་ཚོ་གིས་ཆོལ་ཁ་གསུམ་གཅིག་སྒྲིལ་དགོས་ཀྱི་འདུག་ཟེར་ནས་གསུང་གི་འདུག་ལ། ལྷག་པར་དུ། ང་ཁེ་ན་ཌ་སླེབས་ནས་ཉི་མ་27ཙམ་ཅིག་འགྲོ་སོང་། དེའི་རིང་ལ་ཡར་མར་བརྒྱུད་རིམ་མང་པོ་ཅིག་བལྟས་པའི་སྐབས་ལ་ཡ། ད་ལྟ་དམིགས་བསལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་ཡ། སོ་སོ་སྤྱི་འཐུས་ཅིག་ཡིན་པའི་ཆ་ནས་ཕྱི་རྒྱལ་ཡུལ་གྲུ་མང་པོ་ཅིག་ལ་སྐོར་ར་རྒྱག་ཡ་གོ་སྐབས་བྱུང་གི་འདུག་བོད་རིགས་སྤྱི་མཐུན་ཚོགས་པ་མང་པོ་ཅིག་ལ་འགྲོ་ཡ་རག་གི་འདུག་དེ་ཡིན་པ་ཡིན་ན་ཡང་ད་ལྟ་ཆ་ལ་ཡ། ཆོལ་ཁ་ཕན་ཚུན་གྱི་ན་ཚ་མེད་པ། ཆོལ་གསུམ་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་གོང་བུ་གཅིག་སྒྲིལ་གྱི་ཐོག་ནས་སྨིན་པོ་ཡོད་པ་དེ་གངས་ལྗོངས་ཆོས་ལྡན་གླིང་འདྲ་བོ་ཅིག་ལ་ང་རང་གིས་མཐོང་ཐུབ་ཀྱི་ཡོད། ཡིན་པ་ཡིན་ན་ཡང་ཡག་པོ་ལ་མཐའ་ཡོད་མ་རེད། དེ་ཡིན་དུས་རྣམ་པ་ཚོ་གང་ག་གི་ཐོག་ནས་ཤུགས་སྣོན་བརྒྱབ་ནས་གནང་རོགས་གནང་། དེ་མ་གཏོགས་ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་ད་ལྟ་ཆ་ལ་ཡ་ཆོལ་ཁ་ཕན་ཚུན་གཏོར་ཡག་ང་རང་ཚོ་གི་གཅིག་སྒྲིལ་གཏོར་ཡག་ལ་ཡ་རྒྱ་ནག་གཞུང་གི་ཤུགས་རྐྱེན་ངན་པ་དེ་སླེབས་ཡོད་རེད་དྲན་གྱི་འདུག་གང་ཡིན་ཞེ་ན། འཛམ་གླིང་ནང་ལོགས་ལ་ཡ་སྟོབས་ཆེན་རྒྱལ་ཁབ་ཨ་མི་རི་ཀ་ཡིན་པ་ཡིན་ན་ཡང་རྒྱ་ནག་གཞུང་གིས་མི་བཏང་ནས་ན་ནིང་ད་ལོ་མི་ག་ཚད་འཛིན་བཟུང་བྱས་ཡོང་གི་འདུག་གསང་བའི་གི་ཉེན་རྟོག་པ་བཙུགས་ནས་ཕལ་ཆེར་རྒྱལ་ཁབ་འདིའི་ནང་ལོགས་ལ་རིམ་པ་བྱུང་ཡོད། དེ་འདྲའི་གི་ཡོད་ས་དེ་ང་ཚོ་འདི་ནང་ལོགས་ལ་རེ་ཟུང་ཅིག་ཡོད་པ་100%ཐག་ཆོད་ཐུབ་ཀྱི་རེད། དེ་ཡིན་དུས་གང་ལ་ང་ཚོས་དོགས་སེལ་གནང་དགོས་ཀྱི་འདུག་མ་གཏོགས། ཉི་མ་གཅིག་ཆུ་ཚོད་གཅིག་སྐར་མ་གཅིག་བོད་རྩ་དོན་གྱི་ཆེད་དུ་སོ་སོ་ཆོལ་ཁ་གི་ཆེད་དུ་ལུང་ཚན་གྱི་ཆེད་དུ་དུས་ཚོད་བཏང་མ་དགོས་མཁན་དུས་ཚོད་དྲང་བདེན་གྱི་ང་ཚོས་རིམ་པ་དཀྲུག་ཡོང་གི་ཡོད་རེད་ད། དེ་བྱེད་དུས་རྣམ་པ་ཚོས་གང་གི་ཐུགས་ལ་བཞག་ནས་ ང་རང་ཚོ་གང་ག་ལས་དབང་གཅིག་པ། དཀའ་སྡུག་གཅིག་པ། བླ་མ་གཅིག་གི་སློབ་མ་གི་ཐོག་ནས་ཡང་ཐུགས་ལ་བཞག་རོགས་གནང་ཟེར་ཏེ་འབོད་སྐུལ་གཉིས་པ་དེ། གསུམ་པ་དེ་ལ་ཡ། ང་ཁ་སང་འདི་སླེབས་པའི་སྐབས་ལ་ཡ། མངའ་སྡེའི་གྲོས་ཚོགས། ང་རང་ཚོ་ཁ་ཡོད་སེམས་མོས། བུ་ཁྲིད་ལགས་བཀའ་པོ་ཆེ་ལ་ཡ་བཅར་ཡག་གི་གོ་སྐབས་བྱུང་སོང་། བཅར་དགོས་ཡ་དེ་ཡང་སྒེར་གྱི་གནད་དོན་གང་གི་ཐོག་ལ་ཡ་བདེ་སྡུག་ཞུ་ཡ་མེད། ཡིན་པ་ཡིན་ན་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་མི་ལོ་60འི་རིང་ལ་ཡ་ཤེས་ཡོན་སྤྲད་ནས་འཛམ་བུ་གླིང་གི་ཤེས་ཡོན་པ་མཉམ་དུ་ལ་དཔུང་པ་མཉམ་གཤིབ་བྱེད་དགོས་རེད་ད་ཟེར་ནས་ཡང་ནས་ཡང་དུ་ཕེབས་པའི་བཀའ་སློབ་སྒྲུབ་པའི་ད་ལྟ་ཆ་ལ་མིག་དཔེ་བསྟན་ས། ང་ཚོའི་དཔེ་མཚོན་བྱེད་ས་དེ་བུ་ཁྲིད་ལགས་བཀའ་པོ་ཆགས་ཀྱི་འདུག་དེ་བྱེད་དུས་ང་རང་གི་ཡིན་པ་ཡིན་ན་ཡང་གུས་བརྩི་རང་གི་ཐོག་ནས་ཕར་བཅར་ཡག་གི་གོ་སྐབས་བྱུང་སོང་། མ་འོངས་པ་ལ་ཡིན་པ་ཡིན་ན་ཁོར་ཡུག་ག་འདྲའི་ཅིག་གི་སྡིངས་ཆ་ལ་སླེབས་པ་ཡིན་པ་ཡིན་ན་བོད་མི་རིགས་དེ། བོད་པའི་དཀའ་སྡུག་དེ་དྲན་པ་མ་བྱེད་རོགས་གནང་ཟེར་ཏེ་ངས་འབོད་སྐུལ་རང་ཡིན། སྐབས་དེ་དུས་ང་ཕ་གིར་འགྲོ་བའི་སྐབས་ལ་ཡ། ད་རྣམ་པ་ཚོ་འདིར་བཞུགས་ཡོད་རེད། བཞུགས་བྱས་ཡོད་ཀྱི་རེད། མངའ་སྡེ་གྲོས་ཚོགས་ནང་ལོགས་འགྲོ་བའི་སྐབས་ལ་ཡ་ཞྭ་གཉིས་ཀྱི་པར་འདུག་ཞྭ་གཉིས་དེ་གཅིག་དེ་ཞྭ་གོས་རེད་ཤག་གཅིག་དེ་ཞྭ་འོག་པ་རེད། དེ་དེ་གི་རྒྱབ་ལྗོངས་ཀློག་ཡོང་དུས་སྒང་ལ་ག་རེ་བྱས་ནས་རེད། ཞྭ་གོས་དེ་དམིགས་བསལ་པོ་ཡོད་རེད། ཕྱོགས་འགལ་ཚོགས་པ་བྱས་ནས་འཛིན་སྐྱོང་སྐྱོང་མཁན་རེད་ཤག་གྲོས་ཚོགས་ནང་ལོགས་ལ་ཡ། གཅིག་དེ་ཞྭ་འོག་པ་རེད། གོ་བ་རྒྱག་སྟངས་གཅིག་གི་ཐོག་ལ་ག་ལ་ཞྭ་གོས་དེ་ཉིན་མོ་དཔེ་དམིགས་བསལ་པོ་ཡོད། ཞྭ་འོག་པ་དེ་མཚན་མོ་དཔེ་དམིགས་བསལ་པོ་ཡོད། མི་དེ་འདྲའི་གི་ཐོག་ནས་འཛིན་སྐྱོང་བཀའ་ཤག་དེ་སྐྱོང་ཤོག་ཨ། དཔེ་མཚོན་དེ་འདྲའི་རྒྱག་ཡོད་རེད་ད། དེ་ངས་རྣམ་པ་ཚོ་ལ་ཞུ་དགོས་པ་གལ་ཆེ་རེད་ལབ་ན། ང་ཚོའི་བཙན་བྱོལ་སྤྱི་ཚོགས་དེ་གི་བཞུགས་སྒར་རྡ་རམ་ས་ལའི་གྲོས་ཚོགས་རེ་རེ་ཚོགས་དུས་སྒང་ལ་མང་ཚོགས་ནང་ལོགས་ན་ཚ་རེ་རེ་ཡོད་པ་རེད་བཟོ་བཞག་དགོས། ང་རང་ཚོས་འགན་འཁུར་བའི་ཐོག་ནས་འཛིན་སྐྱོང་བཀའ་ཤག་བཀག་ཡག་དེ་གྲོས་ཚོགས་ཀྱི་ལས་འགན་རེད། དཔེར་ན་རྒྱ་གར་ནང་ལོགས་ལ་ཡ་རང་བཙན་རག་ཚར་བའི་རྗེས་ལ་ཡ་མ་གྷན་དྷི་དམ་པའི་གི་སྨོན་ལམ་ཅིག་བརྗོད། རྒྱ་གར་གྱི་ནང་ལོགས་ལ་ཡ་གྲོས་ཚོགས་དང་འཛིན་སྐྱོང་བཀའ་ཤག་གི་ནམ་ཡང་གྲོགས་པོ་མ་ཆགས་ཤོག་ཟེར་ནས་སྨོན་ལམ་རྒྱག་ཡོད་རེད་ད། རྒྱག་ཡག་དེ་གྲོགས་པོ་ཆགས་ན་ལྐོག་ཟ་རུལ་སུངས་མང་ཡོང་གི་རེད། རྒྱལ་ཁབ་ཡར་རྒྱས་འགྲོ་གི་མ་རེད། གྲོས་ཚོགས་དང་འཛིན་སྐྱོང་བཀའ་ཤག་གཉིས་ག་ཚད་ཅིག་ཁ་ཐོད་ཆགས་པ་ཡིན་ན། ཨ་ནི་འཛིན་སྐྱོང་གིས་ལྐོག་ཟ་རུལ་སུངས་མཚོན་པའི་གནས་ལུགས་དེ་བྱེད་ཡག་གི་གོ་སྐབས་ཡོང་གི་མ་རེད་ཟེར་ནས་གྷན་དྷི་དམ་པའི་གི་སྨོན་ལམ་རེད། ཁ་སང་མངའ་སྡེའི་གྲོས་ཚོགས་ཚོགས་ཁང་ལ་འགྲོ་བའི་སྐབས་ལ་ཞྭ་གོས་དང་འོག་པ་གཉིས་བཞག་ཡག་དེ་ཡིན་པ། དམིགས་བསལ་པོ་གཉིས་ཀྱིས་གྲོས་འཛིན་སྐྱོང་སྐྱོང་ཤོག་ཨ་ཟེར་ཡག་དེ་རང་དབང་རྒྱལ་ཁབ་དེ་ཚོ་ལ་ཡོད་དུས་ང་ཚོ་བོད་པ་ཚོ་ཡང་ས་གནས་གོ་ཡོང་ས་ཅིག་གི་ཐོག་ནས་དགོངས་པ་བཞེས་དགོས་ཡག་དེ་གལ་ཆེན་པོ་འདུག་མ་གཏོགས་ད་ལྟ་ཆ་ལ་ཡ་གཞིས་བཞུགས་བོད་མི་གི་འཐབ་རྩོད་དང་རྩ་དོན་འཐབ་རྩོད་དེ་ཕར་ཙམ་བཞག་ནང་ཁུལ་ལ་ཡང་རང་ཉིད་ཀྱི་འདོད་ཕྱོགས་མཐུན་མ་མཐུན་གྱི་ཐོག་ནས་ཨ་ནི་གོང་ས་མཆོག་གི་བཀའ་བརྩི་མ་བརྩི་གི་ཐོག་ནས་དེ་འདྲའི་གི་མགོ་ཚིག་ལ་མ་ཚིག་ལ་མཐོ་སློབ་སྐོར་ལ་མང་པོ་ཅིག་ཐོན་ཡོང་གི་འདུག་བ། ཡིན་ནའི་རྩ་བའི་མི་མང་དེ་གཞི་རྩ་ག་ལ་བལྟས་པ་ཡིན་ན་དཔེ་ཡག་པོ་འདུག་དམིགས་བསལ་གངས་ལྗོངས་ཆོས་ལྡན་གླིང་དེ་ཚགས་ཚུད་པོ། ཆོས་འཇིག་རྟེན་རིག་གཞུང་གི་ཐོག་ལ་ཡག་པོ་འདུག་ངས་ཐུགས་རྗེ་ཆེ་མཐའ་མ་ཞུ་ཡ་དེ་ལྷ་མོ་ཚོགས་པ་ཡག་པོ་ཅིག་ཚོགས་ཤག་ལྷ་མོ་དེ་གོང་ས་མཆོག་གི་ཐུགས་རེ་གནང་ས་ཅིག་རེད་ལ། བོད་པའི་རིག་གཞུང་གི་ཐོག་ལ་ཡིན་པ་ཡིན་ནའི་ངོ་ས་ཡོད་ན་མེད་ན་ཅིག་དེ་ལྷ་མོ་དེ་ཆགས་ཀྱི་ཡོད་རེད། དེ་བྱེད་དུས་ཁ་སང་འདིའི་མཛད་སྒོ་ལ་བཅར་ཡག་གི་གོ་སྐབས་བྱུང་སོང་། ལྷ་མོ་ཚོགས་པ་གི་སྣེ་ཁྲིད་མཁན་གྱི་དགེ་རྒན་དང་ལས་བྱེད་སློབ་མ་ཡོངས་ལ་ཡ་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡག་དང་འབྲེལ་ནས་མཚམས་འཇོག་ཞུ་བཅུག་པ་བཅས་ཐུགས་རྗེ་ཆེ།